སོ། རྣམ་གླིང་སྐུ་ཁམས་བཟང་། དེ་རིང་ང་ཚོ་སྦྱང་ཡས་ཀྱི་ད་བརྗོད་གཞི་དེ་ནི་ཏ་རིག་དེ་ཚོ་ཡར་མར་ད་ཚེས་གྲངས་དེ་ཚོ་ཡར་མར་སྒྲུབ་ཡས་དེ་ཚོའི་སྐོར་ལ་སྦྱང་གི་ཡིན་རོ། ཨ་ནི་ཚེས་གྲངས་ཀྱི་ང་ཚོ་གི་སྔོན་ལ་སྐད་བཤད་པ་ཡིན་ན་རོ། འདི་ནང་ལོགས་ལ་ང་ཚོ་གི་དབྱིན་ཇི་གི་ཚེས་གྲངས་རང་བཞག་བཞག་ཡོད། ངས་ཁྱེད་རང་ཚོ་ལ་ད་ལྟ་དེ་གལ་སྲིད་ཕབ་ལེན་བྱེད་འདོད་ཡོད་ན་ཨ་ནི་དེ་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཡོད། ཁྱེད་རང་ཚོ་ཕབ་ལེན་བྱེད་རོགས་གནང་ཞུ་གི་ཡིན། ད་ད་ལྟ་འདི་ནང་ལོགས་ལ་དབྱིན་ཇི་གི་ཨེ་པི་རིལ་དང་མེ་སྤྱི་ཟླ་4པ་དང་སྤྱི་ཟླ་5པ་ནང་ལོགས་ལ་བར་དེ་ལ་ཨ་ནི་བོད་པའི་གི་ཏ་རིག་དེ་བོད་ཚེས་3དང་བོད་ཚེས་4འཁེལ་གྱི་འདུག་ད་འདི་ནང་ལོགས་ལ་ང་ཚོ་གི་ད་ལྟ་འདི་ནང་ལོགས་ཅིག་ཚེས་གྲངས་དེ་ཚོ་ངས་འདུག་སེ་བྲིས་བཞག་ཡོད་རོ། ཨ་ནི་ཁྱེད་རང་ཚོ་གི་དེ་ན་གཟིགས་གཟིགས་གནང་བྱས་ཨ་ནི་ཕ་གི་ལ་འདུག་བྱས་ནས་བྲིས་བྲིས་བྱས་རེད། ད་འདི་ཏ་རིག་དེ་ཚོ་ཆ་ཚང་ཕལ་ཆེར་འདི་ངས་ད་སྤྱིར་བཏང་ང་ཚོ་གི་ནམ་རྒྱུན་ནང་བཞིན་རེད། ནམ་རྒྱུན་ནང་བཞིན་ཅིག་ད་ལྟ་སྤྱིར་བཏང་ནམ་རྒྱུན་ཅིག་གི་རྒྱལ་ཡོངས་ལ་བེད་སྤྱོད་བཏང་བཞིན་པ་དེ་ང་ཚོ་ལི་ཐོ་དེ་འདི་རེད། དེ་ཅོ་ཆོག་དེ། ད་དེའི་ཕྱོགས་དེ་ང་ཚོ་བོད་པ་གཅིག་པུ་གི་འདི་བེད་སྤྱོད་བཏང་གི་རེད། ང་ཚོ་བོད་ཚེས་ལྟ་ཡ་ཆེད་དུ་རོ། ད་འདི་ལས་སླ་པོ་བཟོ་ཡ་ཆེད་དུ་འདི་འདྲས་བྱས་ན་འགྲིག་གོ་རེད། ཁྱེད་རང་ཚོ་འདི་ལ་ཡོད་པ། སྤྱི་ཟླ་4པ་ཙམ་བཞག་བྱས། སྤྱི་ཟླ་4པ་ཏ་རིག་1་2་3་ཚེས་1་2་ཚེས་3བཞག་རོགས། ཚེས་1ལ་ག་རེ་འཁེལ་འདུག་འོ་འདི་ཏག་ཏག་བཞག་ན་འགྲིག་གོ་རེད། འདི་ཁྱེད་རང་ཚོ་གི་འདོད་པ་གང་གནང་རོགས་གནང་ཞུ་གི་ཡིན། ད་དེ་རྗེས་ལ་ང་ཚོ་གི་ད་ལྟ་ཆ་ནས་ད་ཨིན་ཌི་ཛའིན་ནང་ལོགས་འགྲོ་གི་ཡིན་རོ། ཨ་ནི་བོད་ཡིག་གི་ཏ་རིག་དེ་ངས་ད་ལྟ་ཁ་སང་ཞུ་བ་ནང་བཞིན་ལག་ཐོག་ཁ་པར་ནང་ལ་ང་ཚོ་གི་ཀེ་ལེན་ཌར་རབ་བརྟན་ཆོས་གླིང་གི་ཨ་ནི་སོཕ་ཝེར་ཅིག་བཟོས་བཞག་འོ་དེ་ནང་ནས་ཕབ་ལེན་བྱས་པ་ཡིན། ངས་འདུག་སེ་ནས་མར་བཤུས་པ་རེད། ད་དེ་རྗེས་ལ་ང་ཚོ་ཨིན་ཌི་ཛའིན་ནང་འགྲོ་ཆོག་ཅིག་ད་ཁ་སང་ང་ཚོ་སྦྱང་བ་ནང་བཞིན་ཀི་རི་ཨེཊ་ཊེ་བལ་ལབ་ནས་ངས་ཁ་སང་འདུག་ཞུ་ཡིན། ཀི་རི་ཨེཊ་ཊེ་བལ་བྱས། ད་ཁ་སང་ང་ཚོ་ལྔ་དང་ལྔ་བཞག་ཡིན་པ། ད་ད་རིང་འདི་ལ་ཁྱེད་རང་ཚོ་གིས་འདི་བདུན། འོ་འདི་ལ་ལྔ་བཞག་རོགས་བྱེད། འདི་ནས་ཨོ་ཀེ་ནེམ་རོགས་བྱེད། ད་ཨོ་ཀེ་ནེམ་ཚར་བའི་རྗེས་ལ་ང་ཚོ་གི་ཊེ་བལ་འདི་ད་ད་ལྟ་ང་ཚོ་རྦད་གཏིང་ཟབ་པོ་དེ་འགྲོ་གི་མེད། ད་ང་ཚོ་གི་འདི་འདུག་བྱས་ནས་འདི་ཟུར་འདི་ལ་འདུག་འཐེན་བྱས་ཁྱེད་རང་ཚོ་ཆེ་ཆུང་ག་ཚོད་དགོས་ཡོད་འོ་འདི་འཐེན་རོགས། གལ་སྲིད་ཤིཕ་མནན་པ་ཡིན་ན་ཁོ་གྲུ་བཞི་གྲུ་རྐྱང་ཆགས་ཀྱི་རེད། འདི་ཁྱེད་རང་ཚོ་གི་མཁྱེན་གསལ་རེད། འོ་ཡ། ད་འདི་བྱས། ད་གལ་སྲིད་ད་ད་ལྟ་འདི་ནང་ལོགས་ཁྱེད་རང་ཚོ་རྙོག་དྲ་ཅིག་ག་རེ་ཡོད་རེད་ཞུ་བ་ཡིན་ན། འདི་ང་ཚོ་གི་བོག་སི་དེ་ཕ་རེམ་འདྲ་བོ་ཅིག་ནང་བླུགས་བཞག་ཡོད་རེད། ང་ཚོ་འདི་ལ་ང་ཚོ་གི་ཕ་རེམ་ལབ་རེད་བ། འདི་གྲུ་བཞི་འདི་ལ་ང་ཚོ་ཕ་རེམ་ཟེར་ཡོད་པ། ཁ་སང་ཉིན་མོ་ང་ཚོ་གི་གལ་སྲིད་འདི་སྔོན་ལ་ཁྱེད་རང་ཚོ་དེབ་བཟོས་དུས་ཙམ་པ་དཔེ་ཆ་དེ་འདྲ་བཟོས་དུས་ཙམ་པ་ཁྱེད་རང་ཚོ་གཟིགས་ཡོད་ན་འདྲ་པར་བླུག་ཡ་ཆེད་དུ་འདི་བེད་སྤྱོད་གཏང་གི་རེད། ང་ཚོ་གི་འདི། རེད་དོ། ད་ད་ལྟ་འདི་བོག་སི་འདི་འདྲ་པར་བླུག་ས་འདྲ་བོ་ཅིག་ནང་བླུགས་བཞག་ཡོད་རེད། འདི་ཁྱེད་རང་ཚོས་མཁྱེན་པ་གནང་རོགས་གནང་ཞུ་གི་ཡིན་རོ། ད་འདི་ག་འདྲས་ཧ་གོ་གི་རེད་ལབ་ན། ད་ལྟ་འདི་ནང་ལོགས་འདི་ཟུར་ཟུར་དེ་ལ་ཁྱེད་རང་ཚོས་གཟིགས་པ་ཡིན་ན་དེ་ཞུ་ཨ། ད་ངས་ཛུམ་བཏང་ཆོག་ཅིག་འདི་ཟུར་ལ་འདི་དོ་རྟགས་ཅིག་དོ། འདི་འཐེན་ད་རོ། འདི་འཐེན་ན་བོག་སི་ཆེན་པོ་ཆགས་ཡོང་མ་རེད་དེ། ག་ལབ་དགོས་རེད། འདི་ཊེ་བལ་ཁོ་རང་ཆེན་པོ་ཆགས་ཡོད་མ་རེད། འདི་ཚོ་དོ་ནང་ལོགས་འདི་ཆེན་པོ་ཆགས་ཡོད་མ་རེད། འདི་ཕྱི་ལོགས་ཅིག་ཡོད་ར་འདྲ་པར་བླུག་ས་འདི་གཅིག་པོ་ཆེན་པོ་ཆགས་ཡོད་རེད། འདི་ཁྱེད་རང་ཚོ་གིས་མཁྱེན་པ་གནང་རོགས་གནང་ཞུ་གི་ཡིན། གང་ཡིན་ཟེར་ན་འདི་ད་ལྟ་འདི་མགོ་རྙོག་པོ་ཏིག་གཅིག་ག་རེ་ཡོད་རེད་ཞུ་བ་ཡིན་ན། ཁྱེད་རང་ཚོ་གིས་འདི་བསམ་པ་ལ་ནམ་རྒྱུན་ནང་བཞིན་གལ་སྲིད་མའི་ཀྲོ་སོཕ་ནང་ལོགས་ལ་ཡར་མར་ད་བོག་སི་ཅིག་བཟོས་ཙང་ཡར་མར་ཆེ་ཆུང་བཟོ་ཡ་ཁྱད་པར་ཞེ་དྲག་ཡོད་མ་རེད། ལས་སླ་པོ་ཞིག་ཡོད་རེད། འོ་དེ་འདྲའི་ནང་བཞིན་བསམ་སྲིད་པ་རོ། ཡིན་ནའི་འདི་ནང་ལ་མ་རེད། འདི་ནང་ལོགས་ལ་ང་ཚོ་གི་ཕ་རེམ་འདྲ་བོ་ཅིག་ནང་ལ་ང་ཚོ་གི་གྲུ་བཞི་ཁ་གང་མ་རེད་རོ། དེ་འདྲའི་གྲུ་བཞི་ཁ་གང་མ་གཅིག་ནང་ལོགས་ལ་ཨ་ནི་བོག་སི་བླུགས་བཞག་ཡོད་རེད། ད་གལ་སྲིད་ཁྱོད་རང་ཚོ་གི་བོག་སི་དེ་ཨ་ནི་ཆེན་པོ་བཟོ་དགོས་བསམ་ན། ད་འདིའི་ཟུར་དེ་འཇུས་བྱས་དེ་ཡོང་མ་རེད། འདིའི་ཟུར་དེ་འཇུས་ན་ཡོང་མ་རེད། ད་ག་རེ་བྱས་རེད་ཞུ་བ་ཡིན་ན། ཁྱེད་རང་ཚོ་གི་ག་དུས་ཡིན་ནའི་གལ་སྲིད་ཊེ་བལ་འདི་ཆེན་པོ་བཟོ་དགོས་བསམ་ན། ཀོན་ཊོལ་ནེམ་རོགས་བྱེད། ཀི་བོཌ་འདི་ཞུ་ཨ། སི་ཀི་རིན་ཀི་བོཌ་འདི་རོ། ཨོ་ཡ། འདི་ཀོན་ཊོལ་ཟེར་མཁན་ཅིག་འདུག་འོ་འདི་ནེམ་རོགས་བྱེད། འོ་འདི་ནེམ་བྱས་ཨ་ནི་ཙི་ཙི་གི་ནེམ་བྱས་ཨ་ནི་འདུག་འཐེན་ན། ཨ་ནི་ཊེ་བལ་ཆེན་པོ་ཆགས་ཡོད་རེད་ཁོ། ཊེ་བལ་འདི་ཆེན་པོ་ཆགས་འགྲོ་རེད། ཨ་ནི་ཊེ་བལ་ཆུང་བཟོ་དགོས་ན་ཀོན་ཊོལ་ནེམ་བྱས་འདུག་ཆུང་ཆུང་བཟོ་རོགས་བྱེད། འདུག་སླེབས་དགོས་རེད། འདི་ཁྱེད་རང་ཚོ་གིས་མཁྱེན་པ་གནང་རོགས་གནང་ཞུ་གི་ཡིན་རོ། གང་ཡིན་ཟེར་ན། དེ་གལ་སྲིད་ཊེ་བལ་འདི་ཆེན་པོ་བཟོ་དགོས་ཡིན་ན་ཁྱེད་རང་ཚོ་གིས་ཀོན་ཊོལ་མ་ནེམ་བྱས་འདུག་བྱས་པ་ཡིན་ན་ཁོ་ཊེ་བལ་ཆེན་པོ་ཆགས་ཀྱི་ཡོད་མ་རེད། ག་རེ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ན་ཁྱེད་རང་གི་འདི་བོག་སི་ང་ཚོ་གི་ད་ལྟ་ འདྲ་པར་བླུགས་ས་དེ་འོ་དེ་ཆེན་པོ་ཆགས་སླེབས་ཡོད་རེད། འོ་དེ་རེད། ད་ཁྱེད་རང་ཚོ་གི་དེ་འདི་ཁྱེད་རང་ཚོ་མཁྱེན་པ་གནང་རོགས། གལ་སྲིད་ངས་འདི་བོགས་དེ་ཆེན་པོ་བཟོས་ཏེ། ཕྱི་ལོགས་ཀྱི་པར་བླུགས་ས་དེ་ཆེན་པོ་བཟོས་ཡོད་རེད། འདྲ་པར་བླུགས་ས་དེ་ཆེན་པོ་བཟོས་བཞག་ཡོད་རེད། ཡིན་ན་ཡང་ཊེ་བལ་ཆེན་པོ་ཆགས་ཀྱི་ཡོད་མ་རེད། དེ་ཁྱེད་རང་ཚོ་ཐུགས་ལ་ཉར་རོགས་གནང་། གལ་སྲིད་ངས་བོགས་དེ་ཆུང་ཆུང་བཟོས་པ་ཡིན་ན། དེ་འདྲས་བཟོས་པ་ཡིན་ན་ཊེ་བལ་ད་ག་རང་བསྡད་ཀྱི་རེད། ཡིན་ནའི་བོགས་དེ་ཆུང་འགྲོ་རེད། ད་འདི་དེ་གི་ག་རེ་འདི་ནང་ལོགས་ག་རེ་ཡོད་རེད་ལབ་ན། ཁྱེད་རང་ཚོ་གི་ཊེ་བལ་ནང་ལོགས་ལ་འདི་ནང་ལ་ཡི་གེ་བྲིས་ཆོག་རེད། ད་དང་པོ་གཉིས་པ་གསུམ་པ་དེ་བར་དུ་བྲིས་ཆོག་རེད། དེ་ལ་བྲིས་ཆོག་གི་མ་རེད། ང་ཚོ་གི་དེ་ལ་འདི་ནང་ལོགས་ལ་བྲིས་ཆོག་གི་མ་རེད། ཁྱེད་རང་ཚོ་གལ་སྲིད་བེད་སྤྱོད་བཏང་བ་ཡིན་ན་བྲིས་ཆོག་གི་མ་རེད། ད་ཁྱེད་རང་ཚོ་འདི་མཁྱེན་པ་གནང་རོགས་གནང་ཞུ་གི་ཡིན་རོ། ད་འདི་ཟུར་དེ་ལ་ཐེངས་མ་གཉིས་མནན་པ་ཡིན་ན་ཁོ་ཏག་ཏག་ཆགས་འགྲོ། དེ་ལ་ཐེངས་མ་གཉིས་མནན་པ་ཡིན་ན་ཁོ་གྲུ་བཞི་ཏག་ཏག་དེ་རེད། ད་འདི་བྱས། ད་རིང་ང་ཚོ་ལྟ་ཡ་འདི་ག་རེ་རེད་ཞུ་བ་ཡིན་ན། སེལ་སི་ཊའིལ་དང་ཨ་ནི་ཊེ་བལ་སི་ཊའིལ་ལབ་ཡ་དེ་གཉིས་འདི་ཨ་ནི་ལྟ་གི་ཡིན་རོ། ང་འདི་ཟུར་ལ་བཞག་ཆོག་ཅིག་ཁྱེད་རང་ཚོ་གི་ཨ་ནི་ཟེར་ཡ་བདེ་པོ་རེ་བྱེད་ཡོང་གི་རེད། འོ་འདི་བྱས་རོ། འདི་ཏོག་ཙམ་ཡིན་རོ། འདི་ཟུར་ལ་བཞག་ཡིན། ད་ད་རིང་འདི་ལ་ཊེ་བལ་སི་ཊའིལ་ཟེར་ན་ག་རེ་ཟེར་དགོས་རེད། ཨ་ནི་སེལ་སི་ཊའིལ་ལབ་ན་ག་རེ་ལབ་དགོས་རེད། དེ་གཉིས་བར་ལ་ང་ཚོས་ཁྱད་པར་འདུག་ཟེར་ནས་ཧ་གོ་ན། རྗེས་ལ་དེ་སྟབས་བདེ་པོ་ཡོང་གི་རེད་བསམ་སོང་ར། དེ་སྔོན་ལ་ང་ཚོ་གི་པེ་ར་གྷ་རཕ་སི་ཊའིལ་དང་ཀེ་རེག་ཊར་སི་ཊའིལ་ལབ་གཉིས་དེ་སྔོན་ལ་ངས་ལབ་ཡོད། ཨ་ནི་ཁྱེད་རང་ཚོ་གི་དེ་གཟིགས་ཡོད། འོ་དེ་གི་ལེའུ་དེ་གཟིགས་ཡོད་ན་ཁྱེད་རང་ཚོ་གི་ཏོག་ཙམ་ཏོག་ཙམ་གོ་བརྡ་སླེབས་སྲིད་པ་རེད། ད་ཊེ་བལ་སི་ཊའིལ་དང་ཀེ་རེག་ཊར་སི་ཊའིལ་ག་རེ་ཡིན་པ་དེ། ད་ངས་དང་པོ་དེ་ལ་ཊེ་བལ་གསར་པ་ཅིག་བཟོས་རེད། དེ་ལ་ད་གི་ངས་ད་གི་ཊེ་བལ་གསར་པ་ཅིག་ལེན་སོང་། ཊེ་བལ་གསར་པ་བཟོས་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་ཊེ་བལ་གི་བཟོ་ལྟ་དབྱིབས་རུ་ཞིག་ལབ་དགོས་ར། འོ། དབྱིབས་དེ་འདྲ་མ་འདྲ་ག་འདྲས་བཟོས་ན་ཡང་ད་ཁྱེད་རང་ཚོ་གི་དབྱིབས་དེ་ཐེངས་མ་གཅིག་བཟོས་ཚར་བའི་མཇུག་ལ་ཨ་ནི་རྗེས་མ་དེ་ལ་ཡང་བསྐྱར་བེད་སྤྱོད་བཏང་དགོས་བསམ་ན་ཁྱེད་རང་ཊེ་བལ་སི་ཊའིལ་བཟོ་དགོས་རེད། ཨ་ནི་གལ་སྲིད་ཡང་ཊེ་བལ་མིན་པ་བྱས་འདི་ནང་ལོགས་སྒམ་ཤོག་ཅིག་འདུག་སྒམ་ཤོག་འདི་ནང་ལོགས་ད་འདི་ད་ལྟ་ཁྱེད་རང་ཚོ་གི་ཏོག་ཙམ་གཟིགས་པ་ཡིན་ན། འདི་གྲུ་བཞི་འདི་ནང་ལོགས་ལ་འདི་གྲུ་བཞི་གཅིག་གཉིས་གསུམ་འདི་ཚོ་གྲུ་བཞི་འདི་ནང་ལོགས་ལ་གལ་སྲིད་ཁྱེད་རང་ཚོ་གི་གཅིག་དབྱིབས་འདྲ་བཟོས་འདྲ་མ་འདྲ་བཟོས་པ་ཡིན་ན། རྗེས་མ་ཡང་འགོ་ནས་བེད་སྤྱོད་བཏང་དགོས་བསམ་གྱི་ཡོད་པ་ཡིན་ན་ཁྱེད་རང་ཚོས་ག་རེ་བཟོ་ཡ་རེད། སེལ་སི་ཊའིལ་ལབ་ཡ་དེ་བཟོ་དགོས་རེད། ད་དང་པོ་ང་ཚོས་ཀྱི་ཊེ་བལ་སི་ཊའིལ་ཅིག་བཟོ་གི་ཡིན་ད་རོ། ཊེ་བལ་སི་ཊའིལ་བཟོས་པ་ལ་ཆ་ཚང་བདམས། འདི་ཟུར་དེ་ལ་ཐིག་གསུམ་དེ་ལ་འགྲོ། དང་པོ། ཊེ་བལ་ཨོབ་ཤན་ལབ་འདུག་བ། འོ་དེ་ནེམ་རོགས་གྱིས། ཊེ་བལ་སེ་ཊ་ཨབ་ལབ་འདུག་བ། འོ་དེ་ནེམ་རོགས་གྱིས། ད་ཊེ་བལ་སེ་ཊ་ཨབ་ནང་ལོགས་ལ་ང་ཚོ་རོ། སི་ཊོག་རོ་ལབ་ཡ་དང་དེ་མང་པོ་ཅིག་ཡོད་རེད། དེ་གཅིག་འདུག་འདི་ལ་ཁྱེད་རང་གཅིག་གཉིས་གསུམ་བཞི་ཡོད་རེད། འདི་གང་དེ་མ་རེད། ད་འདི་བཞི། འདི་ན་ག་རེ་ཟེར་དགོས་རེད་ལབ་ན། འདི་གྲུ་བཞི་འདི་ཏག་ཏག་བཟོ་དགོས་རེད་པས། ཡང་ན་ག་འདྲས་རེད། འདི་ཁྱད་པར་སྟོན་གྱི་འདི་ཀོ་ལམ་སི་ཊོག་དང་རོ་སི་ཊོག་ལབ་རེད། ང་ཚོ་ཡི་མཐུག་ཚད་ལབ་རོ། འོ་འདི་རེད། ད་འདི་ཕིལ་རེད། ད་ཁྱེད་རང་ཚོ་གི་གལ་སྲིད་ཁྱེད་རང་ཚོ་གི་གྲུ་བཞི་འདི་སྒང་ལ་ང་ཚོ་གི་འདུག་བྱས་པ་ཡིན་ན། Every other row ལབ་ན་རོ་ཆ་ཚང་ལ་ཨ་ནི་བཟོ་གི་ཡིན་ལབ་པ་རེད། Every other row ལབ་ན། དེ་ལ་ཚེག་གཅིག་བཞག་ཡོད་རེད། Next row ལ་ཚེག་གཅིག་བཞག་ཡོད་རེད། ཀོ་ལམ་ལ་ཡི་འདི་སྒང་ནེམ་རོགས་གྱིས། Every other column ལ་ནེམ་བྱས་དེ་གཅིག་བཞག་རོགས་གྱིས། ད་ཨོ་ཀེ་ནེམ་རོགས་གྱིས། དེ་ཁྱེད་རང་ཚོ་གི་འདི་ལ་ཌི་ཛའིན་གཞན་དག་བཟོས་ན་འགྲིག་གི་རེད། འདི་ཁྱད་པར་ཡོད་མ་རེད། ཚོན་ཁྲ་གཞན་དག་བླུགས་ཆོག་རེད། ཁྱེད་རང་ཚོ་འདི་ཁྱད་པར་ཡོད་མ་རེད། འོ་ཡ། ད་ཁྱེད་རང་ཚོ་འདུག་སེ་གཏོང་གི་རེད། གལ་སྲིད་ཁྱེད་རང་ཚོ་འདི་ད་པི་རིན་ཊི་བྱེད་དུས་ཙམ་ལྟ་དགོས་ཡིན་ན་འདུག་སེ་སླེབས་ཏེ་ནས་རེད་སླེབས། ཁྱེད་ཚོ་དོ། འོ་ཡ། ད་ང་ཚོ་བེག་བཏང་གི་འདུག་དང་པོ། འོ་ཡ། ད་དེ་ནང་ང་ཚོ་དེ་གཅིག་ནེམ་པ་རེད་རོ། དེ་གཅིག་ནེམ་ཆོག་ཅི་རོ། ད་དེ་རྗེས་ལ་ང་ཚོ་W ནེམ་ན་དེ་འདྲ་སླེབས་རོ། ད་ཁྱེད་རང་ཚོ་འདི་ལ་ཊེ་བལ་གང་ཚ་ཅིག་འདུག་བདམས་བྱས། འདི་ཟུར་གང་ཚ་བདམས། དེ་ལ་འགྲོ། ཊེ་བལ་ཨོབ་ཤན་དང་སེལ་ཨོབ་ཤན་གཉིས་ཡོད་རེད། ཁྱེད་རང་ཚོ་སེལ་ཨོབ་ཤན་ལ་འགྲོ་ན་འགྲིག་གི་རེད། ཊེ་བལ་ཨོབ་ཤན་ལ་ནི་འགྲོ་ན་འགྲིག་གི་རེད། ད་ཁྱེད་རང་ཚོ་གི་ཨལ་ཊར་ནེ་ཊིབ་ལ་ཕིལ་ལ་དང་འདི་ཚོ་མ་འགྲོ་བྱས་སེལ་ཨོབ་ཤན་ལ་འགྲོ་བྱས། Stroke and Fill ལ་དེ་ནེམ་རོགས་བྱེད། འདི་ན་འགྲོ་ཚར་སོང་ན་ང་ཚོ་དེ་ལ་ཚེག་གཅིག་བཞག་རོགས་བྱེད། ཚེག་གཅིག་རང་བྱེད། ཚེག་གཅིག་བཞག་རོགས་བྱེད་རོ། ད་འདི་ན་ཊའིབ་ལ་ཊའིབ་འདི་མཐུག་ཚད་དེ་ག་འདྲས་དགོས་ཡོད། མཐུག་ཚད་ཌ་བལ་དགོས་པས་སིང་གལ་དགོས། ང་ཚོ་ནམ་རྒྱུན་སོ་ལིཌ་བཞག་གི་རེད། ཁོ་རང་གཅིག་མ་གཏོགས་དགོས་མ་རེད། ད་དེ་རྗེས་ལ་ཚོན་ཁྲ་ག་རེ་དགོས་ཡོད་ལབ་རེད། ཚོན་ཁྲ་འདི་ལ་ཁྱོད་རང་ཚོ་གི་ཚོན་ཁྲ་དཔེར་ན་ཆ་བཞག་ན་ཚོན་ཁྲ་ད་སྔོན་པོ་དམར་པོ་སེང་གེ་སེར་པོ་རུ་བཟོས་པ་ཆ་བཞག་ཞུ་རོ། འདི་རྗེས་ལ་ཨོ་ཀེ་ནེམ་རོགས་བྱེད། དེ་ཆ་ཚར། ད་ཁྱོད་རང་ཚོ་ཡིས་ད་ལྟ་ཚོན་ཁྲ་སེར་པོ་རེད། ཡིན་ནའི་མཐོང་མ་རེད། དེ་ང་ཚོ་W ནེམ་ན་མ་མཐོང་མ་རེད། འོ་ཡ། ད་ ད་ཁྱོད་རང་ཚོ་གི་འདི་ལ་ག་རེ་བྱས་རེད། ཁྱོད་རང་ཚོ་གི་ཊེ་བལ་སི་ཊའིལ་ཅིག་བཟོས་ཚར། ཁྱོད་རང་ཚོ་གི་དེ་ལ་དོ། འདི་ལ་ནེམ་རོགས་གྱིས། ཨ་ནི་ཁོ་སི་ཊའིལ་ཅིག་ཆགས་ཚར། དེ་ལ་ནེམ་ཚར་རོ། ད་རྗེས་མ་ཁྱོད་རང་ཚོ་གི་ད་དཔེར་ན་ཆ་བཞག་ན་ངས་ཊེ་བལ་ཅིག་ལེན་བྱ་བ་བྱེད་རོ། ད་ཁྱོད་རང་ཚོ་འདུག་བྱས་ནས་རོ། འདུག་སླེབས་རོ། ད་ཁྱོད་རང་ཚོ་གི་འདི་ལ་ལྟ་དུས་ཙམ་པ་འདུག་ལྟ་དུས་ཙམ་པ། འདི་སྤྱིར་བཏང་གི་ཊེ་བལ་ཅིག་རེད། ད་ཁྱོད་རང་ཚོ་གི་ད་ལྟ་W་ནེམ་པ་ཡིན་ན་དེ་ལ་ཚོན་ཁྲ་ནག་པོ་འདུག་ངས་དེ་ལ་ནེམ་བྱས། དེ་ལ་ནེམ་པ་ཡིན་ན་དངོས་གནས་བྱས་ན་ཁོ་འགྱུར་བ་འགྲོ་ག་ཡ་དེ་འདྲ་རོ། དེ་མ་སོང་། ཨ་ནི། སི་ཊའིལ་འདི་ནང་ལ་འགྱུར་བ་འགྲོ་བར་ཊེ་བལ་སི་ཊའིལ་ལ་ནི་འདི་ལ་དོ། དེ་ཤུ་ཨ། འདི་ལ་ད་ལྟ་འདི་ནང་ལོགས་ལ་ཏིག་འདི་ལ་གདམ་གི་ཡིན་རོ། འདི་ལ་སེལ་སི་ཊའིལ་གསར་པ་ཅིག་བཟོས་རོ། འདི་བདམས་བྱས་རོ། ད་འདི་རྗེས་ལ་ང་ཚོས་དེ་ལ་ཅིག་གདམ་གི་ཡིན། དེ་ལ་ཅིག་འདུག་གདམ། སེལ་སི་ཊའིལ་ག་ནེམ་ཚར་ཏེ་ཚོན་ཁྲ་སེར་པོ་ཆགས་ཚར། ད་དེ་ནང་ལོགས་ལ་ད་ལྟ་ད་གིན་ང་ཚོས་ཞུ་བ་ནང་བཞིན་སེལ་ཟེར་དུས་ཙམ་པ་དེ་གྲུ་བཞི་དེ་ལ་ང་ཚོ་སེལ་ཟེར་གྱི་རེད་བ། ད་གིན་སེལ་སི་ཊའིལ་བཟོས་ཚར་དུས་ཙམ་པ་ཁྱོད་རང་ཚོ་གིས་ད་ལྟ་དེ་གི་གཞན་དག་བཟོས་ན་ཡང་ཁོ་རང་སེལ་སི་ཊའིལ་ཆགས་འགྲོ་གི་རེད། ཊེ་བལ་སི་ཊའིལ་ལབ་ན་ཁོ་རང་གྲུ་བཞི་དེ་ལ་གཅིག་པུ་ཞིག་ཟེར་གོ། ད་གྲུ་བཞི་དེ་ལ་ཁྱོད་རང་ཚོས་འགྱུར་བ་འགྲོ་བཏང་དགོས་ཡོད་པ་ཆ་བཞག་ན་དཔེར་ན་ཆ་བཞག་ན་ད་མཐུག་ཚད་ཏོག་མཐུག་ཚད་ཅིག་ཡོད་རེད། དེ་ལ་ཏོག་ཙམ་ངས་ཆེན་པོ་བཟོས་ཡོད་རེད། ཚོན་ཁྲ་དེ་ནག་པོ་ཏིག་ཙམ་ཁྱེད་ཚོ་བཟོས་ཆོག་པ་ཅིག་རེད། ད་ལྟ་སློབ་ཚན་གཅིག་པུ་གཅིག་སྐབས་དུ་ཡིན་ད། འདི་དོ། ཨོ་ཡ། ཨོ་ཁེ་ནེམ་ར་དེ། ད་འདི་ཆགས་སོང་ང་ལ། ད་གལ་སྲིད་ང་འདི་ན་འདི་ད་ལྟ་བཟོ་ལྟ་འདི་ཡང་བསྐྱར་བེད་སྤྱོད་བཏང་དགོས་བསམ་ན། དེ་སྐབས་ནེམ། འདི་ལ་གཅིག་ནེམ་གྱི་རོ། ཁོ་རང་ཆགས་འགྲོ་གོ་ར་ངོ་བྱས་ན་ཡིན་ནའི་ད་ལྟ་ཆགས་མ་སོང་ག་རེ་ཡིན་ན། དེ་མ་སོང་། དེ་ཞུ་ཨ། ད་ལྟ་དེ་ལ་ཏོག་ཙམ་རྙོག་དྲ་སླེབས་སོང་། དེ་ལ་ཊེ་བལ་སི་ཊའིལ་ཅིག་བཟོས་ཚར། ད་དེ་ཟུར་དེ་ལ་མཐུག་ཚད་དེ་ཡིན་པ་ཆགས་རེད་ར། འདི་འདྲའི་རུ་ཆགས་རེད་ད། ད་ཁྱེད་རང་ཚོ་གིས་ད་ལྟ་ཆ་ནས་ད་འདི་ཊེ་བལ་སི་ཊའིལ་དང་འདི་ག་རེ་སེལ་སི་ཊའིལ་ཟེར་རེད། དངོས་གནས་བྱས་ན་ད་ལྟ་ཊེ་བལ་སི་ཊའིལ་དེ་ད་འདི་ཏོག་ཙམ་མགོ་རྙོག་པོ་རེད། སེལ་སི་ཊའིལ་དང་དེ་གཉིས་བཟོས་ཚར་བ་ཅིག་རོ། ཁྱེད་རང་ཚོས་ཊེ་བལ་སི་ཊའིལ་དང་པོ་དེ་ལ་བཟོས་བྱས་ཌབ་ཐེངས་མ་གཉིས་མནན་པ་ཡིན་ན་འདིར་ཞིག་སླེབས་རེད། ཁྱེད་རང་ཚོ་གིས་འདི་ན་ཊེ་བལ་སེ་ཊབ་བྱེད་ཆོག་རེད། ཁྱེད་རང་ཚོ་གིས་མཐུག་ཚད་ག་ཚོད་དགོས་ཡོད་མེད་ཟེར་དང་འདི་ཚང་མ་ལྔ་བཟོས་པ་ཆ་བཞག་ཞུ་རོ། དེ་ནས་ཨོ་ཁེ་ནེམ་རོ། ད་ཊེ་བལ་ཀྲི་ཨེཊ་ཊེ་བལ་བྱས་བྱས་འདི་ན་བླུགས། བླུགས་ཟིན་འཐེན་བྱས་འདི་ན་བླུགས་ཡིན་ད། ད་ལྟ་ཆ་ནས་དེ་སླེབས་ཚར་ཏེ། ང་ཚོའི་ཊེ་བལ་སི་ཊའིལ་འདི་བཟོས་ཡོད་རེད། ཟུར་དེ་མཐུག་ཚད་ལྔ་བཟོས་ཡིན་པ་འདི་ལབ་དགོས་རེད། ད་འདི་མི་དགོས་ལབ་ན་དེ་འདྲ་རེད། ཊེ་བལ་སི་ཊའིལ་ལ་འདི་ཟུར་དེ་ལ་སླེབས་ཀྱི་རེད། དཔེ་བྱས་ཏེ་ཟུར་དེ་གཅིག་ཏོ་དེ་ལ་འོ་དེ་ནག་རྟགས་དེ། གང་ཡིན་ཟེར་ན་ང་ཚོའི་དེ་ལ་ཚེག་ལྔ་བཟོས་ཡོད་རེད། དཔེ་ཆ་བཞག་ན་དེ་ལ་ཚེག་བཞི་གསུམ་ཚེག་གསུམ་བཟོས་པ་ཆ་བཞག་ཞུ་ར། ད་རོ་ཨེན་སི་ཊོག་ལབ་དོ། ངས་རོ་ཨེན་སི་ཊོག་དེ་ལ་དཔེ་ཆ་པི་རི་བིའུ་ཨོན་བྱས་བྱས། ཨ་ནི་འདི་དོ་འདི་ཆུང་འགྲོ་སོང་ད་ལྟ་ར། ད་ངས་རོ་ཨེན་སི་ཊོག་དེ་ཨེ་ཝི་རི་ཀ་སི་ཊམ་རོ་ལབ་ནའི་འགྲིག་རེད་ལ། ཡང་མིན་ན་ག་ལབ་དགོས་རེད། དེ་ནང་ལ་ཨེ་ཝི་རི་ཨ་དར་སེ་ཀེན་ཌི་རོ་ལབ་ནའི་འགྲིག་རོ། དེ་ཞུ་ཨ། དེ་ལ་ཀེན་སལ་བཏང་ཆོག་ཅིག་འདི་ལ་ནེམ་བྱེད་རོ། W་ནེམ་བྱེད། འདི་ལ་དོ། འདི་ལ་ཕྱིན་པི་རི་བིའུ་སྒང་ལ་འགྲོ་རོ། ད་ང་ཚོ་འདི་ནང་ལ་ཚེག་འདི་གསུམ་བཟོས་ཡིན་ད། ཚོན་ཁྲ་འདི་བྱས་སོང་། དེ་འདི་རྗེས་ལ་རོ་ཨེན་སི་ཊོག་དེ་ནང་ལ every other column, every second row, every third row འདི་ནང་ལ་ག་རེ་ལབ་དགོས་རེད། every other column ལབ་དུས་ཙམ་པ་འདི་བཞག་བྱས་འདི་ལ་བཟོས་ཤོག་འདི་ལ་བཞག་འདི་ལ་བཟོས་ཤོག་ལབ་རེད། སེ་ཀེན་ཌི་རོ་ལབ་དུས་སེ་ཀེན་ཌི་འདི་ཝན་ཊུ་གཉིས་པ་འདི་ལ་མ་གཏོགས་བཟོས་མི་དགོས་འགྲོ་ལབ་རེད། ཐར་ཌི་རོ་ལབ་ན་གཅིག་གཉིས་གསུམ། གསུམ་པ་དེ་མ་བཟོས་མི་དགོས་ལབ་རེད། ཀ་སི་ཊམ་རོ་ལབ་ན་ད་ཁྱོད་རང་ཚོ་གི་འདོད་པ་ཐོག་ནས་བཟོས་ཡ་རེད་དེ། འདི་ཆགས་སོང་། འདི་ཀོ་ལམ་རེད། ཀོ་ལམ་ལབ་དུས་ཙམ་མར་འགྲོ་ཡ་དེ་ཡིན་པ། ད་ཕིལ་ལབ་ཡ་དེ་བླུག་ཡ་ཆེད་དུ་རེད། ད་ང་ཚོ་འདི་ནང་ལ་ཀ་སི་ཊམ་རོ་ཐར་རོ་ཕིལ་ལབ་དུས་ཙམ་པ་ཚོན་ཁྲ་བླུག་ཡ་འདྲ་དང་དེ་ཚོ་སྐད་ཤེས་རེད། དེ་ཨོ་ཁེ་ནེམ་དེ་ཆགས་སོང་། ད་སེལ་ཊེ་བལ་སི་ཊའིལ་གཅིག་བཟོས་ཚར་ངས། ད་རྗེས་མ་དེ་ལ་ངས་གལ་སྲིད་དཔེར་ན་ཆ་བཞག་ན་ད་ལྟ་ཆ་ནས་ད་རྗེས་མ་དེ་ལ་ངས་ཊེ་བལ་གཅིག་ཁྱེར་སླེབས་ཡ་ད། དེ་ལོ། དེ་ཞུ་ཨ། ཡི་གེ་བྲིས་ས་དེ་དགོས་འདུག་འོ་བ་ད། ཨོ་ཡ་དེ། ཆ་ཚང་། ད་རྗེས་མ་དེ་ལ་ངས་གལ་སྲིད་ཊེ་བལ་གཅིག་ཁྱེར་སླེབས་པ་ཡིན་ན། དཔེ་ཆ་བཞག་ན་ཊེ་བལ་གཅིག་བློ་ཆེ་བ་ཅིག་ཡང་གོ་ནས། དེ་འདྲས་ཅིག་ཁྱེར་སླེབས་སོང་། དེ་འདི་གྲུ་བཞི་ཅིག་ཆགས་སོང་། ཡིན་ནའི་འདི་ཡི་གེ་བྲིས་ས་དེ་མ་བཟོས་པ་ཡིན་ན་དེ་འདྲས་ཆགས་ཡོད་དེ། འདུག་སླེབས་སོང་། ཁྱེད་རང་ཚོ་གིས་ཡི་གེ་བྲིས་ས་འདི་དོ་འདི་བདམས། འདི་སྒང་ལ་ནེམ། ཨ་ནི་གཞི་ནས་ཊེ་བལ་སི་ཊའིལ་ཅིག་བཏང་ཤོག་ལ། འོ་དེ་གཅིག་པ་གཅིག་རྐྱང་བཟོས་ཡོད་རེད། འོ་འདི་རེད། ད་ཁྱེད་རང་ཚོ་གིས་འདི་ཊེ་བལ་སི་ཊའིལ་དང་ཨ་ནི་སེལ་སི་ཊའིལ་ད་ངས་ད་ལྟ་ཞུ་བ་ནང་བཞིན་རོ། ད་སེལ་སི་ཊའིལ་ལ་འདི་བཟོས་པ་ཡིན་ན་དཔེ་ཆ་བཞག་ན་ངས་འདུག་སེ་ནེམ་བྱས། འདི་ནང་ནེམ། ཐེངས་མ་གཉིས་ནེམ་དགོས་རེད་ད། ཐེངས་མ་གཉིས་ནེམ་ཚར་ན་ཁྱེད་རང་ཚོ་གིས་འདི་ན་ཊེག་སི་གྷ་ར་ཕིག་མང་པོ་ཅིག་འདུག་ད་འདི་ནང་ལ་ཊོབ་ལབ་ཡ་དང་བོ་ཊམ་ལབ་ཡ་དང་གྷ་ར་ཕིག་དང་སི་ཊོག་ལབ་ཡ་དང་མང་པོ་འདུག་འདི་ནང་ལ་གཅིག་ནེམ་རོགས་བྱེད་རོགས། ཨིན་ཅི་གཅིག་བཞག་ན་ག་རེ་པོ་ཡིན་ཊི་གཅིག་བཞག་ན་དེ་མཐུག་ཚད་གཅིག་ཆགས་ཡོད་རེད། གཉིས་བཞག་ན་མཐུག་ཚད་གཉིས་སླེབས་རེད། མཐུག་ཚད་ལྔ་འདྲ་བཞག་ན། དེ། པི་རི་བིའུ་ནེམ་དགོས་རོགས་དགོངས་དག་དེ་མཐུག་ཚད་ལྔ་སླེབས་རེད་གོ། དེ། མཐོང་སོང་། ཨོ་ཡ་འདུག་སེ་སླེབས་རེད། མཐུག་ཚད་ག་ཚོད་དགོས་ཡོད་མེད། ད་གིན་མཐུག་ཚད་གསུམ་བཟོས་ཡིན་ཙང་གསུམ་ལ་བཞག་རོགས་བྱེད་དེ། འོ་འདི་རེད། Stroke and Fill ལབ་དེ་ལ་ང་ཚོ་གི། འདི་དོ། ན་ཀ་དེ་ལྟ་འདི་ནང་ལོགས་ལ་གེབ་ཀ་ལར་དང་སེལ་ཕིལ་ལབ་ཡ་འདྲ་དང་མང་པོ་ཅིག་ཞུ་ཡོད། ད་འདི་ནང་ལོགས་ལ་ང་ཚོ་ཌའི་གོ་ནལ་ལའིན་ལབ་དུས་ཙམ་པ་འདི། འདི་འདྲའི་ཐིག་འདི་འདྲའི་ལ་ཌའི་གོ་ནལ་ལའིན་ལབ་རེད། འདི་འདྲའི་ལ་ཐིག་ལ་ང་ཚོ་ཌའི་གོ་ནལ་ལའིན་དང་འདི་ལབ་པ་རེད་རོ། འདི་མེད་པ་བཟོས་ན་འགྲིག་རེད། ནོན་བཟོས་རོགས་བྱེད། འདི་ནང་ལ་ད་ཁྱེད་རང་ཚོ་ཡར་མ་འདུག་སྟེ་རེད་ཅི་ལྟར་བ། འདི་ན་ཕལ་ཆེར་གྱི་ཚོན་ཁྲ་སྒྲིག་ཡ་ཡོད་རེད། ཁྱོད་རང་ཚོན་ཁྲ་དེ་སྔོན་པོ་བཟོས་ཡ་ཡོད་རེད། གཅིག་སེལ་གཅིག་ལ་སྔོན་པོ་བཟོས་ཚར་བའི་རྗེས་ལ། རྗེས་མ་དེ་ལ་ཁྱོད་རང་གཞན་དག་ཅིག་ལ་བེད་སྤྱོད་བཏང་དགོས་བསམ་ན་དཔེ་ཆ་བཞིན་དུ་འགྲོ་ར། ད་ང་དེ་ལ་འདི་སེལ་འདི་ནང་ལོགས་ལ་ང་འདི་སྔོན་པོ་དགོས་ཡོད་བསམ་ན་དེ་འདུག་བཟོས། དེ་སེལ་ལ་སྔོན་པོ་དགོས་ཡོད་བསམ་ན་དེ་གནས་མལ་གཅིག་པུ་རེད། ཁོ་རང་ཞེ་དྲག་ཆེ་བོ་མ་རེད། ཊེ་བལ་ལབ་དུས་འདི་ཆ་ཚང་ལ་ཟེར་དགོས་རེད། ད་འདི་ངས་ད་ལྟ་འདི་ཆ་ཚང་ལ་ཊེ་བལ་གཅིག་ཟེར་གི་རེད། སེལ་ལབ་དུས་ཙམ་པ་འདི་ནང་ལོགས་འདི་ལ་ལབ་དགོས་རེད། སེལ་ལ། ཁྱེད་རང་ཚོ་ཐུགས་ལ་ཉར་རོགས་གནང་ཞུ་གི་ཡོད་ར། ད་འདི་མགོ་ཏོག་ཙམ་རྙོག་པོ་ཡོད་རེད། ཏོག་ཙམ་རྙོག་པོ་ཡོད། ད་ང་ཚོ་འགོ་ནས་འགོ་ནས་ཐེངས་མ་གཉིས་གསུམ་འགྲོ་ན་ནི་ཁྱེད་རང་ཚོ་གི་ད་འདི་ཏོག་ཙམ་ནས་ཁྱད་པར་ཡོང་སྲིད་རོ། ང་ཚོ་འདུག་སེ་འགྲོ་ཆོག་བྱེད་རོ། ཨོ་ཀེ་ནེམ་རོགས་བྱེད། འདི་གྲུ་བཞི་གཅིག་བཟོས་ཡིན་རོ། ད་ནང་ང་ཚོས་འདི་ཊེ་བལ་སི་ཊའིལ་དང་པོ་འདི་བདམས་བཞག་ཡོད་ཡིན་ཙང་འདི་འདྲ་ཆགས་འགྲོ་གི་རེད། ཊེ་བལ་སི་ཊའིལ་ཆ་ཚང་མེད་པ་བཟོས་ཡིན་ད་རོ། ཆ་ཚང་མེད་པ་བཟོས་ཡིན། འདི་ཆ་ཚང་མེད་པ་བཟོས་ཡིན། འདི་མེད་པ་བཟོས་བཞག་པ་བྱེད། ད་ཁྱེད་རང་ཚོ་གི་དང་པོ་འདི་ལ་འདི་འདུག་སེ་དེ་ག་རང་བཞག་ཡི་གེ་བྲིས་ས་དེ་ལས་འདི་ནང་ནེམ་རོགས་བྱེད། ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ཊེ་བལ་སི་ཊའིལ་འདི་སྒང་ལ་གཅིག་འདུག་བ། འདི་ནེམ་རོགས་བྱེད། འདི་སྒང་ལ་འགྲོ། ཐེངས་མ་གཉིས་ནེམ། ད་ཁྱེད་རང་ཚོ་མིང་ག་རེ་བཏགས་ན་འགྲིག་རེད། ཊེ་བལ་ཝན་ལ་བྲིས་རོགས་བྱེད། འདི་སྒང་ལ་ཐེངས་མ་གཉིས་ནེམ་རོགས་བྱེད། ཐེངས་མ་གཉིས་ནེམ་ཚར་བའི་རྗེས་ལ་ཊེ་བལ་ཝན་འདི་ལ་ཊེ་བལ་སེ་ཊ་ཨབ་ལབ་རེད། ཊེ་བལ་སེ་ཊ་ཨབ་འདི་ལ་ཁྱེད་རང་ཚོ་གི་ད་ཊེ་བལ་དེ་མཐུག་ཚད་ག་ཚོད་དགོས་ཡོད་མེད་དང་དེ་ཚོ་བཤད་ཡི་རེད་རོ། ད་ཁྱེད་རང་ཚོ་གི་དང་པོ་དེ་ངས་ཡི་གེ་ཏོག་ཙམ་ཕར་བཏང་དགོས་འདུག་པར་དེ་ཏོག་ཙམ། པར་དེ་ད་ལྟ་ཏོག་ཙམ་བཏང་དགོས་འདུག་རོ། ཨོ་ཡ། ཏོག་ཙམ་ཕར་བཏང་ན་ག་འདྲ་འདུག་འདི་གམ་བཏང་བྱས་དེ་སེལ་དེ་ཚུར་ཁྱེར་ལས་ཆོག་ཅིག་ད་ངས་འདི་ཐེངས་མ་གཉིས་ནེམ། འདི་སི་ད་ཁྱེད་རང་ཚོ་གི་ད་ལྟ་འདི་ནང་ལོགས་ལ་ཊེ་བལ་སེ་ཊ་ཨབ་ནང་འགྲོ། ད་འདི་ཝིཌ་ལབ་རེད། དེ་ཊེ་བལ་བོར་ཌར་ལབ་ཡོད་རེད་དེ་ལ། བོར་ཌར་ལབ་ན་མཐའ་འདི་ལ་ལབ་དགོས་རེད། མཐའ་འདི་ལ་ཁྱོད་རང་གིས་ད་དཔེ་ཆ་བཞག་ན་ད་ལྟ་ཆ་ནས་ང་ཚོ་གི་ཨིན་ཆི་པོ་ཡིན་ཊི་3་བཞག་རོགས་བྱེད། གསུམ་ཆར། གལ་སྲིད་ཁྱོད་རང་ཚོ་གིས་འདི་ཨོན་བྱས་མེད་ན་འདི་མཐོང་མ་རེད་ད། ཨ་འདི་བྱས། ཚོན་ཁྲ་འདི་ད་ག་རང་བཞག་རོགས་བྱེད། ཨ་ནི་འདི་རྗེས་ལ་ཁྱོད་རང་ཚོ་གིས་འདི་ཟུར་འདི་ལ་ག་ཚོད་དགོས་ཡོད་མེད་འདི་ཁྱོད་རང་ཚོ་གིས་གཟིགས་གནང་རོགས་གནང་། འདི་ཟུར་འདི་ལ་བོར་ཌར་འདི་ལ་འདི་འདྲའི་རེ་དགོས་ཡོད་ན། ཡང་ན་དཔེ་ཆ་བཞག་ན་ད་འདི་འདྲའི་དགོས་ཡོད་པས། ཡང་ན་སོ་སོ་བཟོ་ལྟ་ག་འདྲས་བདམས་བདམས་ཡིན། ད་འདི་ཁྱོད་རང་ཚོ་གིས་ད་ལྟ་ཆ་ནས་ཁྱོད་རང་ཚོ་ག་རེ་བདམས་བདམས་ཡིན་ར། ཡིན་ནའི་རྗེས་ལ་ང་ཚོ་གིས་ད་ལི་ཐོ་བཟོས་དུས་ཙམ་པ་ལོགས་ཀ་ལི་རེད། འདི་དོ། ཊེ་བལ་སི་པེ་སིང་ལབ་ཡོད་དེ། སི་པེ་སི་དེ་གི་ཊེ་བལ་གི་བར་ལ་སི་པེ་སི་ཅིག་ཡོད་ར། འོ་འདི་ལབ་དགོས་རེད། དེ་ནང་ལ་འགྱུར་བ་ཞེ་དྲག་མཐོང་མ་རེད། ཁྱོད་རང་ཚོ་གིས་ད་ལྟ་དེ་ནང་ཞེ་དྲག་མཐོང་མ་རེད། Space after, space before ལབ་ཡ་ཅིག་ཡོད་རེད། དེ་ཚོ་རེད། ད་འདི་རྗེས་ལ། རོ་ཨེན་སི་ཊོག་དེ་ཚོ་ལ་ཞེ་དྲག་གི་ཅུང་མ་སྐྱེ་ན་འགྲིག་གི་རེད། འོ་ཡ་འདི་རེད་སོང་། ཊེ་བལ་སི་ཊའིལ་གཅིག་ཆ་ཚར་ད་ང་ལ། ད་སེལ་སི་ཊའིལ་ཡིན་ད། སེལ་སི་ཊའིལ་ཐེངས་མ་གཅིག་དེ་ལ་ང་ཚོ་ཡི་གེ་དཔེ་ཆ་བཞག་ན། འདི་ལ་ཚོན་ཁྲ་འདི་ལ་ང་ཚོ་དམར་པོ་དགོས་ཡོད་ཟེར་ན་ཟེར་འདི་འདྲའི་ཆ་ཡིན་ན། ཐེངས་མ་གཉིས་ནེམ། རེཌ་ལབ་ཡི་རོ་ཅིག RED རེཌ་ལབ་ནས་བྲིས་རོགས་ཡ། ད་ཁྱེད་རང་ཚོའི་ཚོན་ཁྲ་དམར་པོ་ལབ་རེད། ཊེག་སི་འདི་ལ་ང་ཚོ་ཚོན་ཁྲ་དམར་པོ་དགོས་རེད། ང་ཚོ་ཊེག་སི་འདི་ཡོད་པ་ཚོན་ཁྲ་དམར་པོ་བྱས། ཨ་ནི་དེ་ལ་ག་རེ་རེད་ལབ་ན། འདི་ནང་ལོགས་ལ་ཡི་གེ་ཡིན་ན་འདྲ་ཨང་གྲངས་ཡིན་ན་འདྲ་དེ་ཚོ་ཡར་མཐོ་དམན་དེ་ལ་སྐད་བཤད་ཀྱི་རེད། དེ་ལ་གྷ་ར་ཕིག་ལབ་དུས་ཙམ་པ་སེལ་ནང་ལོགས་ལ་ད་པར་འགྲོ་དང་དེ་འདྲ་ཡིན་ན་ལབ་དགོས་རེད། Stroke and Fill ལབ་དུས་ཙམ་པ་ད་གི་དེ་ནང་ལ་འདི་ཟུར་གྱི་སྦོམ་ཚད་དེ་བཤད་དགོས་དེ་ལ། Diagonal Line ལབ་ན་དེ་ཡར་མར་དེ་བཤད་དགོས་རོ། ང་ཚོ་གི་དེ་ལ་འགྲོ་ན་འགྲིག་རེད། ཡང་མིན་དེ་ལ་ནེམ་བྱས། ནི་ག་པར་ཕྱིན་སོང་ད་ང་ཚོ་གི། འདི་གང་ཚ་དམ། དེ་ནེམ། Cell Option། Text ལ་དོ། ད་དཔེར་ན་ཆ་བཞག་ན་ངས་དེ་ལ་ཨང་གྲངས་བྲིས་དགོས་རེད། གང་ཡིན་སྔོན་བྱས་ན། གསུམ་བཞི་ལྔ་དུས་ལི་རོ། ལྔ་ལས་སོང་། ད་ཚོན་ཁྲ་འདི་ནང་ལོགས་སུ་སེ་ཨ་ཁྱེད་རང་ཚོ་གི་འདི་དེ་ལ་དོ། དེ་ཐེངས་མ་གཉིས་ནེམ། ཊེག་སི་ནང་འགྲོ། ཊེག་སི་ནང་འགྲོ་དུས་ཙམ་པ་དེ་ན་སེ་ཨ་དེ། ཁྱེད་རང་ཚོ་ཡི་གེ་དེ་སེ་ད་དེ། མཐོང་གི་འདུག་དེ། ཡི་གེ་དེ་ག་པར་འགྲོ་འདུག་དེ། འདི་ཊོབ་རེད། ཨོ་ཡ། ད་འདི་བོ་ཊམ་རེད། བོ་ཊམ་ལབ་ན་འོག་ལ་རེད། འོག་འདི་ལ། ཨོ་ཡ། ད་zero བཞག་དེ་འདྲས་བྱས་ནི་རེད། འདི་གཡས་དང་གཡོན་བར་རེད་དེ། ཤེས་སོང་། འདི་ཨོཕ་བྱས་ན་ཁོ་རང་གཡས་དང་གཡོན་ཁོ་རང་ལོགས་སུ་འགྲོ་གི་རེད་དེ། འདི་ཊོབ་འདི་ལ་ཏོག་ཙམ་དེ། རྗེས་ལ་འདི་ག་རེ་བེད་སྤྱོད་ཡོད་ལབ་ན་ང་ཚོ་ཨང་གྲངས་འདི་འདུག་བཞག་ཅིག་དཀྱིལ་མ་ལ་ཨ་ནི་བོད་ཡིག་གི་ཨང་གྲངས་བྲིས་དགོས་ཡ་དེ་འདྲའི་ཆགས་འགྲོ་རེད། ཨོ་ཡ། ཨ་ནི་འདི་ནས་Verification Center ལབ་ཡ་འགྲོ་དང་དེ་འདྲའི་རེད་དོ། Align Top Bottom Bottom འོག་ལ། འདི་ད་ལྟ་བེད་སྤྱོད་ཡོད་མ་རེད། དེ་འདྲ་རང་བེད་སྤྱོད་ཡོད་མ་རེད་དེ། ཊོབ་དང་གཅིག་པ་རེད། ཨོཕ་སེཊ་ལབ་ཡ་དེ་དགོས་མ་རེད། རོ། ད་འདི་རྗེས་ལ་Graphic བྱས། Text and Fill བྱས་དེ་ཚོ་རོ། Stroke and Fill ལ་དེ་ནང་ལ་ང་ཚོ་གི་ཨ་ནི་མཐུག་ཚད་དེ་ག་ཚོད་དགོས་ཡོད་མེད་ཟེར་བཤད་ཡོད་རེད། ང་ཚོ་གི་མཐུག་ཚད་དེ་ད་དཔེར་ན་ཆ་བཞག་ན་ཚེག་གཉིས་རོ་བཞག་པ་ཡིན་ན་ཚེག་གཉིས་ཆགས་འགྲོ་གི་རེད། ཆ་ཚང་བདམས་ཡོད་རོ། འདི་བྱས། འདི་རྗེས་ལ་ང་ཚོ་གི་ཚོན་ཁྲ་དེ་ད་ལྗང་གུ་རོ་བཟོས། ད་འདི་རྗེས་ལ་དེ་ཊའིབ་འདི་ལ་ད་ག་རང་སྤྱིར་བཏང་བཞག་རོགས་གྱིས། ཊའིབ་སྤྱིར་བཏང་བཞག་ན་འདྲ། ཡང་མིན་ན་ཁྱེད་རང་ཚོ་གི་དེ་འདྲའི་རོ་ཊེཊ་བཞག་རོགས་བྱས་ན་འགྲིག་རེད། ད་ཊིན་ལབ་ཡ་དེ་ཚོ་ད་ག་ལབ་དགོས་རེད། འདི་ནང་ལ་ཚོན་ཁྲ་ལྗང་གུ་འདི་ག་ཚོད་མཐོང་བཅུག་གི་ཡོད་མེད་སྐད་ཆ་རེད། འདི་ཊིན་ལབ་ཡ་དེ། འདི་གེབ་ཀ་ལར་རེད། ཡར་མར་དེ་ག་ལབ་དགོས་རེད། ཡི་གེ་གཉིས་བར་ལ་གི་གེབ་ལབ་རོ། ཨོ་ཀེ་ནེམ་རོ་ཅི་ད་དེ་དེ་འདྲ་ཆགས་འགྲོ་གི་རེད་རང་བཞིན་གྱིས། ད་འདི་རྗེས་ལ་རྗེས་མ་འདི་ལ་ཁྱེད་རང་ཚོ་གིས་ད་ཊེ་བལ་ཅིག་བཟོས་དུས་ཙམ་པ་རྗེས་མ་འདི་ལ་ཊེ་བལ་ཅིག་བཟོས་རོ། ཊེ་བལ་ཅིག་བཟོས་བྱས་ད་ཁྱེད་རང་ཚོས་དཔེར་ན་ཆ་བཞག་ན་འདུག་བཟོས་རོ། འདི་ནེམ་རོ། འདི་པར་བཞག་ཡིན་ད་རོ། འདི་ད། ཁྱེད་རང་འདི་ལ་ཕྱིན། Table Style ག་རེ་དགོས་ཡོད། དེ་ན་གསུམ་བཞི་བཟོས་པ་ཆ་བཞག་ཞུ་རོ། ད་ཁྱེད་རང་དང་པོ་དེ་དགོས་ཡོད། དེ་འདྲའི་ཌི་ཛའིན་དེ་འདྲའི་རེད་ཅིག་ཨ་ནི་Cell Style དེ་དེ་འདྲའི་ཚེག་ཚེག་ཚེག་ཡོད་ཀྱི་རོ་དེ་དགོས་ཡོད། འདི་གཅིག་པུ་ལ་བཞག་ཡོད་རོ། གལ་སྲིད་འདི་གང་ཚ་བདམས་པ་ཡིན་ན་ཁྱེད་རང་ཚོས་འདི་གང་ལ་མནན་པ་ཡིན་ན་ཆ་ཚང་དེ་དེར་ཆགས་འགྲོ་གི་རང་བཞིན་གྱིས་འདི་རེད། ཨ་ནི་ཁྱེད་རང་ཚོ་གིས་དེ་W མནན་པ་ཡིན་ན་མཐོང་ཡ་ཡོད་རེད། ཚོན་ཁྲ་དེ་འདྲ་མ་འདྲ་ཡོད་རེད། ཁྱེད་རང་ཚོ་གིས་འདི་ན་འདྲ་མ་འདྲ་ཆགས་འགྲོ་གི་རེད། ད་འདི་རེད། ང་ཚོ་གིས་ད་རིང་བཤད་ཡ་དེ་ལ་Table Style དང་Cell Style སྐོར་ལ་སྦྱངས་པ་རེད། ད་སང་ཉིན་འདི་ལ་ནི་ང་ཚོ་གིས་ད་རིང་ཁྱེད་རང་ཚོ་གི་Table Style དང་ག་རེ་Cell Style གཉིས་བར་ད་ཁྱད་པར་དང་འདི་ཚོ་ཤེས་ཚར་སོང་ན། ཁྱེད་རང་ཚོ་གི་ད་ནང་སྦྱོང་འགྲོ་ལ་དེ་ཚོ་ཁྱེད་རང་ཚོ་གི་Table Style གཉིས་གསུམ་བཟོ་རོགས་གྱིས། གཅིག་དེ་ལ་ཚོན་ཁྲ་སྔོན་པོ་ལྗང་གུ་ཡིན་པའི་བཟོ་རོགས་གྱིས། ཡང་མིན་ན་སེར་པོ་ག་རེ་བཟོས་ན་འགྲིག་གི་རེད། ཡང་གཅིག་དེ་ཚོན་ཁྲ་དམར་པོ་དེ་འདྲ་བཟོས། ཨ་ནི་དེ་ཚོ་ཡང་མ་ད་ཚོད་ལྟ་བྱེད་རོགས་གྱིས་ད་རོ། ཁྱེད་རང་ཚོ་གི་འདུག་སེ་ནས་བཟོས་ཚར་ན་ཁྱེད་རང་ཚོ་གི་ག་ལ་གང་འཚམ་ཤེས་ཚར་རེད། ང་ཚོ་གི་འདུག་སེ་ལི་ཐོ་བཟོས་ཏེ། སང་ཉིན་ནས་ང་ཚོ་འདུག་སེ་ནས་ཁོ་རང་ལི་ཐོ་ཁོ་རང་རང་གི་ཨ་ནི་འདུག་འགྲོ་སྟངས་བཤད་ཆོག་ཅེས་ཞུ་གི་ཡིན་རོ། ཁྱེད་རང་ཚོ་ལ་ངས་ད་ལྟ་ལི་ཐོ་ངས་བཟོས་ཚར་རྒྱུ་གི་ལི་ཐོ་ཅིག་ཡོད་རེད། འོ་དེ་ཁྱེད་རང་ཚོ་གིས་ཕབ་ལེན་བྱེད་ཆོག་ཡོད། ཁྱེད་རང་ཚོ་ཌི་སི་ཀི་རིབ་ཤན་ནང་ལོགས་ཕྱིན་བྱས་ཨ་ནི་འདི་ནས་ཕབ་ལེན་བྱེད་རོགས་གནང་ཞུ་གི་ཡིན། ངས་དེ་ནང་ད་ལྟ་ཆ་ནས་འདི་ན་བཞག་བཞག་ཡོད། ཁྱེད་རང་ཚོ་གིས་ད་ལྟ་ངས་འདི་ལྟོ། འདི་ནང་དེ་འདྲའི་རོ་ཞིག་ད་བཟོས་བཞག་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་དུས་ཚོད་བྱུང་སོང་ན་ཁྱེད་རང་ཚོ་གི་གལ་སྲིད་ཕབ་ལེན་བྱེད་འདོད་ཡོད་པ་ཡིན་ན་འདི་རེད། ད་དེ་འདྲ་འདི་ག་རེ་རེད་ཞུ་བ་ཡིན་ན་འདི་ནང་ལོགས་ལ་ངས་མང་པོ་ཅིག་འདུག་བཟོས་བཞག་ཡོད་རེད། ནི་ཀོན་ཊེན་ཊི་དང་དེ་ཚོ་མང་པོ་ཅིག་ཡོད། དེ་ནང་ལོགས་ལ་ང་ཚོ་ལས་ཐོ་བཟོས་དུས་ཙམ་པ་དེ་ངའི་སློབ་གྲྭ་གི་ཆེད་དུ་ངས་ལས་ཐོ་བཟོས་ཙང་ན་ཏོག་ཙམ་ཁྱད་པར་ཡོད་རེད། ཁྱེད་རང་ཚོ་གི་ད་སོ་སོ་སྒེར་གྱིས་བཟོས་པ་དང་སློབ་གྲྭ་གི་ཆེད་དུ་བཟོས་འདི་ཏོག་ཙམ་ཁྱད་པར་ཡོད་རེད། འདུག་སེ་ངས་འདུག་སེ་ད་ལས་ཐོ་གི་འགོ་འཛུགས་སྟངས་དེ་དེ་འདྲ་བོ་བྱས་འདུག་སེ་ཡོད་རེད་དེ། དེ་ནང་ལོགས་ལ་ག་རེ་ག་རེ་ཡོད་ཞུས་པ་ཡིན་ན། བོད་ཡིག་གི་ཏ་རིག་ལ་བོད་ཡིག་གི་ཚེས་བྱས་ཙང་ཨིན་ཇི་གི་ཚེས། ཨ་ནི་ནེ་པ་ལི་གི་ཚེས་འདི་ཚོ་གསུམ་ཀ་ཡོད་རེད། ཨ་ནི་འདི་སྒང་ལ་ད་ལྟ་འདི་རྟགས་འདི་ཚོ་ག་རེ་ག་རེ་ཡིན་པ་དང་དེ་འདྲ་བོ་བྱས་ཏེ། ཁྱེད་རང་ཚོའི་ཚོན་ཁྲ་དམར་རྟགས་དེ་འདྲའི་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་འདི་འདྲའི་ཆགས་ཀྱི་རེད། ཨ་ཁ་དུས་ཆེན་ག་རེ་འཁེལ་དགོས་རེད་ལབ་ཡ་དང་འདི་ཚོ་རེད། ཁྱེད་རང་ཚོས་འདུག་སེ་གཟིགས་གཟིགས་གནང་རོགས་གནང་ཞུ་གི་ཡིན། གལ་ཏེ་ཕབ་ལེན་བྱེད་ཆོག་ཡོད། ཁྱེད་རང་ཚོ་ཨ་ནི་ཕབ་ལེན་བྱེད་རོགས་གནང་། ཨ་ནི་རྗེས་ལ་ང་ཚོ་བཟོས་དུས་ཙམ་པ་ད་ག་རང་དེ་འདྲའི་རང་འདྲ་བོ་འདྲ་བོ་རེ་བཟོས་ཀྱང་ངས་གཅིག་ཤེས་ན་ཁྱེད་རང་ཚོ་གི་རྗེས་མ་དེ་ལ་གཞན་དག་ག་རེ་ཡིན་ནའི་ཤེས་ཐུབ་རེད། ད་ཁྱེད་རང་ཚོ་གཅིག་བཟོས་ཤེས་པ་ཡིན་ན་ལས་སླ་པོ་ཞེ་པོ་རེད་ཞུ་གི་ཡིན། འོ་ད་ཙམ་ཡིན། ཨ་ནི་ཁྱེད་རང་ཚོ་ཐུགས་མཉེས་པོ་བྱུང་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་དེ་རྗེས་ད་དྲི་བ་ཡོད་ན་དྲི་བ་བཏང་རོགས་གནང་ཞུ་གི་ཡིན། འོ་ལགས་སོ། བཀའ་དྲིན་ཆེ། རྗེས་མ་མཇལ་ཡོང་།